དེ་ནཱ་ལེནྡྲ་ནས་བྱ་རྒོད་ཕུང་པོ་རི་ཤོག་ག་གནས་སྐོར་གྱི་དུ་ཤོག་ད། ཨོ་ལགས་སོ། ད་ཨ་ན་ཨོ་ཚོ་གནས་ཉེ་ན་ད་ཨོ་ཚོ་ལོ་རྒྱུས་པའི་ཁྱད་མཚར་དེ་ནི་ཡག་པོ་ལ་ད་ཨུ་ཚུ་དྲག་ཚོ་ཨུ་ཚུ་ཐོར་ཅིག་མེ་ཕུང་བ་རྒྱུག་ཅེ། ཨུ་དྲག་ཚོ་ཨ་ནི་ཐོར་ཕུལ་བ་རྒྱུག་ཅེ། ད་མི་ཐི་སི་པའི་ཅིག་པི་ནང་སི་ཀོས་བུ་རུ་བ་རྒྱག་ཨོ་ཤོང་ང་དུམ་ཉེ་དུ་ཐོར། ཐོས་ཤོག་ཚུར་ཤོག་ཐོས་ཤོག་ག་ཐོར་པའི་ཨོ་རང་ན་ཀོས་ཨོ་ཅེ་སུམ་ཉེ། ད་ལོ་རྒྱུས་ཁྱད་མཚར། དེ་ནོག་ཆོན་ཤིན་ད་རེད། ད་ད་དུ་ག་ལོ་རྒྱུས་བཤད་མཁན་ནི་མ་ན་ཤིན་ད་ད་ང་ར་འུ་ཚོ་བྲག་ཚོ་དེ་ར་སོ་ནོ། ད་འུ་ཆོ་ཚེ་ད་ད་ང་ད་ནཱ་ལེནྡྲ་ཀེ་མ་ནིན་འུ་ཤོ་རང་ན་ཇེ་ད་ད་ཨོ་དེ་ཁྱེད་བཟོ་ནི། ཨོ་ན་ནཱ་ལེནྡྲ་གང་ཤོ་ད་ནཱ་ལེནྡྲ་ག་ནཱ་ལེནྡྲ་གང་ཚར་ཤོ། ཨོ་ད་ནཱ་ལེནྡྲ་ག་ཆེན་ཆེན་འོང་ནོ་ཤོ། ནཱ་ལེནྡྲ་ག་ནཱ་ལེནྡྲ་ག་འོང་ནོ། ཨེ་ཨེ། ག་ཚིག་ག་དུ་ལ་ད། ཨ་དེ་ཨ་དེ། ཡ་ཡ་ཡ་མ་ཨ་ནེ་ཨོ་ཚོ་ཐར་གེ་ཆི་མེ་ཐོ་ཐོ་ཆར་དི་ནི་མེ་འོང་ཅིག་པར་ཆག་པར་ཐི་ཆེ་གོ་ནེ་ཨེ་གུ་ཕོ་པར་ནེ། ཡ་ཡ། ཨེ་གུ་མོ་པར་ནེ་ང་པར་ཐི་ཆེ་བེ་ཨོ། ཡ་ཡ། ཨོ་མོ་སིང་གལ་ཐི། གེད་ལེ་ལེ་སོ་གེད་ལེ་ཚེ་རིང་དེ་དེ་རེད་ཤག་གེད་ཀི་པར་རེད་ཤག་གེད་ཀི་པར་རེད། བྷ་རད་2023་ཨིན་ཌི་ཡ་ས་ད། ད་ནཱ་ལེནྡྲ་ནས་ང་འོང་ཤོག་ད་ནཱ་ལེནྡྲ། ནཱ་ལེནྡྲ་ག་ད་འུ་ཚོ་མཆོད་མཇལ་ག་ར་སོ་ནོ། ད་ངོ་རུག་རོགས་པ་བག་ཏི་ན་གི་བག་ཏི་ཤོ་ནི། ད་རྒྱ་གར་གཡོ་རོང་ནི་ཤོ། རྒྱ་གར་ན་གཡོ་རོང་ནི་ཤོ། དེ་ད་མེ་ཏོག་ག་འདྲ་དེ། फूल तोड़ना मना है। ད་དེ་ནཱ་ལེནྡྲ། ད་ལི་ཡ་ད་ལི་ཡ་ག་འདྲ་ཡིན་གྱི་པོ། ད་ལི་ཡ་མེ་ཏོག་དེ་ཚོ་པོ་གི་དེ། ད་ལི་ཡ་གི་མེ་ཏོག་ཨ་ག་འདྲ་ང་ད་ལྟ་འདི་ལ་རྒྱ་གར་མ་མང་པོ་འདུག་ད་ལི་ཡ་ག་འདྲ་ཡིན་གྱི་པོ། མེ་ཏོག་ད་ལི་ཡ་ཟེར་རེད། འདི་མ་རེད། ཀྲི་སན་ཐི་མམ། ད་ལི་ཡ་ཕི་གི། འདི་ཀྲི་སན་ཐི་མམ། ད་ལི་ཡ་ག་ཚོད་ན་ག་ཡིན་གྱི་པོ་འདུག་བ་པ་རེད། སི་ངེ་བི། मो मो मो। गाइड क्या? गाइड तो जरूरत नहीं। Thank you. आपने इतना तक पूछा, वो भी बहुत अच्छा है। इनमें क्या है इतिहास में? हाँ। DSG वाले भी गाइड लेते हैं। DSG वाले। हर साल पहुंचते हैं जिला। हाँ। ཨོ་ད་ནི་ང་ཚུར་འོང་ཚར་དེ། ད་ནི་ང་ཚུར། ནི་ང་ཚུར་འོང་ཚར་ཤོ། ད་ནཱ་ལེནྡྲ། མེ་ཏོག་སྙིང་རྗེ་དེ་སོ་ད། མེ་ཏོག་ག་ན་སྙིང་རྗེ་ནི་ཝེ། ལ་དྭགས། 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 ལ་དྭགས་ལ་དྭགས། ལ་དྭགས་ཨ་མ་ནང་བསྡད་ད་ཚོ། ལ་དྭགས་ལ་དྭགས། ནཱ་ལེནྡྲ། ད་ནཱ་ལེནྡྲ་ལ་སླེབས་སོང་། ནཱ་ལེནྡྲ། ནཱ་ལེནྡྲ་ལ་སླེབས་ཚར་སོང་། གང་ག་བཀྲ་ཤ་དོ། ཕ་ཅོ་དེ་རྒྱལ་སྒོ་ཨ་སི་ལི་དེ་ཕ་ཅོ་ང་དེ་རེད་ད། ཕི་གི་རང་རེད་ད། ཕེ་བི་གི་ཟུར་དེ་མ་མི་གི་དོ་དེ་མི་ནས་ཡང་རྫུན་ནས་ནི་ཤ་ཡིན་གྱི་རེད། ཤ་རེད། གྲྭ་ཤག་དང་འདི་འདྲ་ཡིན་གྱི་རེད། གྲྭ་ཤག་འདི་འདྲ་རེད། མ་དེ་དེ་དེ་གྲོག་ཤག་དེ་དེ་ཚ་ཤ་ཆེན་པོ་ཆེན་པོ་ཨ་མ། རྫ་གོ་ར་པད་མ་སི་དེ་མ་ནི་རྫ་གོ་ར་པད་མ་སི། ཆེ་སོ། ཨ་ཅི་ལ་ཐང་ད་ཆེ་མ་སོང་ག་ལེ་ག་ལེ་རྐང་པ་ད་ན་མ་སོང་། གོ་རོ་གོ་རོ་དེ། མ་ནི་པད་མ། དེ་ཚོ་སྔོན་མ་རྙིང་པ་རེད། ད་དེ་ཚོ་ལྕགས་ནི་དེ་འདྲ་རེད་པ། འདི་ཀྱང་ཚོ་དེ་གོས་གོ་གི་དེ་འདྲ་རྙིང་པ་ལྕགས་ཤ་དེ། མ་ནི་པད་མ་སི། གང་ག་ལྕགས་ནི་གར་ངེ་ཕ་ཡུ་ཚུ་ཡུ། མ་ནི་པད་མ། མ་ནི་པད་མ། མ་འོ་དེ་ན་ཚ་དེ་དང་མི་མང་མང་ཤེས་སྟོབས་ཆེ་རང་པོ་ཉག་ཅིག་མ་ནི། ཨ་ར་སི་མ་ནི་འདི་ཨེ་དེ་ཆུང་དུ་སོང་ནི་འདི་ལ་ཧ་ཏི་སེ་ཉེ་ཧ་ཏི་སེ་ཉེ། गुरु जी, पिऊ लोग ले, 10। झगड़ा ना बेटा, दे दे सब। ཨོ་ད་བྱ་རྒོད་ཕུང་པོ་རི་ག་བྱ་རྒོད་ཕུང་པོ་རི་ག་འོང་ཞོ་ང་དེ། मिल के हम तीन बार आया बिहार में, लेकिन हर कोई पैसा मांग के बैठे, लेकिन और फ्री में मिलने की तो चीज़ ही नहीं ना। तो आज ये पहली बार मुझे पानी फ्री में दिया गया है। हाँ, इसीलिए, हाँ। तो उसका नाम? अच्छा। हम तो कभी सोचा नहीं कि बिहार में से फ्री में चीज़ मिलते हो, लेकिन आपने मेरा सोच ही बदल दिया, मेरा पूरा मकसद बदल दिया आपने। आदमी तो सब जीवन बचा, हाँ, अभी मेरा जो एक थॉट था ना, नेगेटिव थॉट, उसको आपने चेंज कर दिया। मैंने सोचा था बिहार में तो फ्री में मिलने का चीज़ ही नहीं है, लेकिन आपने मेरा पूरा थॉट ही, नेगेटिव थॉट को पूरा खत्म कर दिया। तो मैं याद रखूंगा जरूर, और ये पानी सबको पिलाऊंगा मैं। अच्छा, thank you, thank you. སུ་ཇ་ཏ་གར། སུ་ཇ་ཏ་གར། ད་སུ་ཇ་ཏ་གར་ཉོ་བྱུང་། ད་ཨོ་ཙོ་ད་ང་དང་སངས་རྒྱས་བཅོམ་ལྡན་འདས་ཞེས་ཨ་ཅེ་ང་དང་ཁྱི་རུ་ཨོ་ཡ་ཕུལ་གུག་ཅ་ག་ཡིན་ཡེ་ཨོ་ཡ་ཉེ་དུར། ད་ཁྱི་རུ་ཨོ་ཙོ་ཕུལ་བྱོན། ཁྱི་རུ་ཨོ་ཡ་དེ་ཕུལ་ཉེ་ད་སུ་ཇ་ཏ་གར་ཉེ་ཡ་ཅ་ག་ཅེ་འོང་ཤོ། ལགས་སོ་ཡ་ཡ། ད་ས་ཆ་འོས་དེ་ནི་ད་འུ་ཅི་ང་དང་ལོ་ཀྲུ་ཀ་བ་ནི་ཐག་ལེན་མི་ནི་ལོ་ཀྲུ་ཀ་བ་ཀེར་ཐག་ལེན་མི་ནི། ཨོ་ད་སངས་རྒྱས་ནི་ལོ་དྲུག་ནི་དཀའ་བ་སྤྱད་ས་ཅིག་ས་ཆ་འོ་ཚོ་འོང་སོང་གི་ནོ། ད་འུ་ཚོ་ཅིག་ད་བི་ནང་ནི་ལོ་དྲུག་ དཀར་པོ་བྱེད་པོ་ལས་ད་འུ་ཚོ་ཤོག་གུ་གུ་ཤོག་ཁྲི་ཅིག་འུ་ཚོ་ནི་ཡག་པོ་ལས་ད་དེ་ཤོག་ཚོ་ནི་མཆོད་མཇལ་དཀའ་བའི་བྱ་སྒྲོ་ནོ་ཡག་པོ་ཅིག་གནས་བྱེད་མཁན་ཅིག་གནས་སྐོར་བ་ཡོར་འོ་ཡ་ཧོང་ནི། ང་ཚོ་གི་ནང་ཤིང་མང་ཆེ་ལོ་དྲུག་ཀ་བའི་བ་ཅེ་ནང་ཉེ་ད་ཤིང་ཆེ་དོ་ཐེམ་ཐེམ་ལས་ནི་ལོ་དྲུག་ཀ་བ་ཅེ་སུ་ཅིག་ནི་ལོ་དྲུག་ཀ་བ་ཅེ། སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ་ལ་དང་མི་རྣམས་ཀྱི་སྟོན་པ། སངས་རྒྱས་བཅོམ་ལྡན་འདས་དཔལ་གྱི་ཤཱཀྱ་ཐུབ་པ་ལ་སྐྱབས་སུ་ལོ། ཆོས་དང་སྐྱབས་སུ་མཆིའོ། དང་པོ་བཅོམ་ལྡན་འདས་དེ་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ལ་སྐྱབས་སུ་བདེན་པ་བདེ་བར་གཤེགས་པ། སྐྱབས་སུ་ལོ་སོ། བེ་སི་དེ་བ་ད། ཨོ་ད་འུ་ཚོ་ཅིག་ང་དང་སངས་རྒྱས་ཁོ་དབུ་སྐྲ་སིལ་ས། དབུ་སྐྲ་སངས་རྒྱས་བཅོམ་ལྡན་འདས་པའི་ནང་ད་དབུ་སྐྲ་ཉིད་ནི་ད་ང་དང་ཁ་ར་འུ་ཚོ་ཆ་ཐུབ་མོ་ཉིད་ནི་ད་དབུ་གུ་ཕ་ནས་ཅན་པོ་ཚ་ཆ་ཐུབ། ཨོ་ལགས་སོ། ལོ་དྲུག་ཀ་བ་ལོ་དྲུག་ཀ་བ། ད་ལྟའི་ཟླ་བ་ཚོ་ཐར་ཤར་ས་ག་དེ་བ་དེ་མ་འདས་ད། एक चूज दो ना, एक चूज नहीं देना है, खाली कानून बकता है। ད་ད་ཤར་ས་ག་ད་ད་ཤར་ས་ག་ཤར་ས་ག་ད་ད་ཤར་ས་ག་ད། ཤར་ས་ག་ད་ད་ཤར་ས་ག། दान करते हुए जाइए गुरु जी। ཤར་ས་ག་ད་ད། ལོ་དྲུག་ཀ་བ་ག་ཤར་ས་ག་མང་ད་ནི་ལོ་དྲུག་ཀ་བ་ག་ཤར་ས་ག་མང་ད། མང་ད་ཤར་ས་ག་ལོ་དྲུག་ཀ་བ་ག་ནི་ཤོ། ས་ལ། ཡིན་ན། ཨོ་ད་དཔལ་ལྡན་ཤ་བ་རི་གང་ཤ་བ། དཔལ་ལྡན་ཤ་བ་རི་གང་དཔལ་ལྡན་ཤ་བ་རི། यार, आप साइड नमस्ते। ये लकड़ी किधर है? बिस्कुट एक बॉक्स में हो जाएगा इधर। दे देंगे। བ་སང་ཨ་ཅེ་ཅེ་ར། དཔལ་ལྡན་ཤ་བ་རི། དཔལ་ལྡན་ཤ་བ་རི་ལགས། Amma, put it in here. Candles. དཔལ་ལྡན་ཤ་བ་རི་གང་ཤོ། དཔལ་ལྡན་ཤ་བ་རི། དཔལ་ལྡན་ཤ་བ་རི་གང་། དཔལ་ལྡན་ཤ་བ་རི་གང་ཤོ། ང་ཚོ་ཡོངས་རྫོགས་ཏེ་ལག་པ་ལ་སྦྱར་ཏེ་དེ་ཟེར་ནས། दो, तीन, चार। དྲུག་བདུན་བརྒྱད། नीचे। हम दे दिया रे। ले भाव, खत्म हो गया। མི་རྒྱག་པོ་ལྟ་ད། ད་ཤོག་ནེ་ག་ཤོག་ག་ག་ཨེ་ནི་བ་ད་ཏེ། ད་ད་གང་པོ་ཨེ་སུ་ནི་ཤོག་ད་གང་པོ་ཨེ་སུ་ནི་ཤོག་ད་བར་ཆད་ནི་ཆད་ཚ་མེད་མ་ཤོག་ཤོག་ནེ་ག་ག་བ་ཡི་དག་ཀྱང་ནི།